ལེ། And welcome back to my channel. ནས་ང་དང་པོ་ད་རང་ང་གི་བི་ཌི་ཡོ་ཅིག་བླུགས་ཡིན། ད་ལྟ་ང་ཚོ་གི་མུ་ཛ་ཕར་ན་གར་ག་ཅིག་ཚོང་རྒྱག་ས་གི་ཨོ་པ་ནིང་ག་ཅིག་ཉི་མ་དེ་ག་ཅིག་བི་ཌི་ཡོ་ཅིག་བླུགས་ཡིན། ང་དང་པོ་ད་ལོ་ད་རིང་ཞོགས་པ་ལ་མེ་སེ་ཇི་མི་མང་པོ་ཅིག་གིས་མེ་སེ་ཇི་དཔེ་ཡག་པོ་ཡག་པོ་བཏང་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དགའ་བོ་བྱུང་། ཡར་ལངས་པ་ད་དེ་འདྲས་ག་ལབ་དགོས་རེད། ནོ་ཊི་ཕི་ཀེ་ཤན་དཔེ་མང་པོ་སླེབས་ཤག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དང་པོ་དེ་ལ། ཨ་ནི་ང་ད་རིང་ད་ག་ལབ་ཀྱི་རེད། ད་དེ་རིང་ང་ཚོ་ཉི་མ་བཞི་པ་རུ་ཆགས་ཀྱི་ཡོད་རེད། སྒོ་ཕྱེ་ནས་ད་ཁྲོམ་ས་སྒོ་ཕྱེ་ནས་ཚོང་ད་ཨ་འདྲས་རོགས་རེ་ཧ་ལས་པ་ཡག་པོ་མི་འདུག་ཨ་ནི་ད་ག་ལབ་ཀྱི་རེད། ད་ལྟ་ད་གཞི་ནས་ར་སེམས་ཤུགས་མ་ཆག་བྱས། ཡག་པོ་ཡོང་གི་རེད་བསམ་གྱི་འདུག་ཚང་མ་ཡིན་ན་བི་ད་ཡག་པོ་ཡོང་བྱུང་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་ད་རིང་ང་ག་ལབ་ཀྱི་རེད་ད། ཁྲོམ་ལ་ན་བི་ང་རང་ལ་བྱུང་བཞག་རྒྱུ་མིན་ད། ངའི་མིག་དངོས་སུ་བྱུང་ཞིང་ང་ལ་ད་བྱུང་མ་སོང་ར། ཡིན་ན་ཡང་ང་གི་ང་མཉམ་དུ་བྱུང་དུས་ཙམ་པ་ལ་ང་བི་མཉམ་དུ་ཡོད་ར། དེ་ག་དོ། འོ་འདི་ཕྱིན་ནས་ངས་འདི་དང་པོ་ཉིད་ལ་ཁྲོམ་ཆུང་ཆུང་ཅིག་བཤད་གོ་འདི་ནས་སུ་ངས་ཁྱོད་ཚོ་ལ་འོ་མ་རེད། ཁ་སང་འདི་ཡི་ད་2019་ལོར་གྱི་སྐད་ཆ་རེད། འདི་ཡི་སྐད་ཆ་སྤྱི་ཟླ་12་ཀྱི་སྐད་ཆ་རེད། 12་དང་པོ་གི་སྐད་ཆ་ཡིན་གྱི་རེད་དེ་ཡ། 2019་ལོར་གྱི་ཅིག་རེད། ང་དང་ཨ་ཅག་ཅིག་ཡོད། ཨ་ནི་ཨ་ཅག་དེ་ང་གཉིས་ངའི་ཨ་ཅག་དེ་ལ་རོགས་པ་འགྲོ་ཡིན་པ། བེང་ནང་པེ་ཤ་བླུག་པ་འགྲོ་ཡིན། ཨ་ནི་འདི་དུས་ང་ཚོ་ད་བོད་པ་ཚོང་རྒྱག་མཁན་སུ་རེད་ཟེར་ན་གྲུང་པོ་བྱས་གལ་ཆེན་པོ་རེད་ཤག་ང་ཚོ་ག་ལབ་ཀྱི་རེད་ད། ཇོ་ལ་ནང་པེ་ཤ་བླུག་ནས་འཁྱེར་འགྲོ་གོ་ཡ། ང་ཚོ་ད་ད་ལྟ་ཇོ་ལ་ག་རེ་ཡིན་ན་བི་ཚོང་རྒྱག་པེ་ཤ་དེ་བླུག་ཨ་ནི་འཁྱེར་འགྲོ་གོ་ར། རྒྱ་གར་དེ་ཚོ་ང་ཚོ་ལ་ཟེར་བསྡད་ཀྱི་ད་མིག་ལྟ་བསྡད་ཀྱི་ཡོད་ཀྱི་ར། ག་རེ་བྱེད་ཀྱི་ཡོད་མེད། ང་ཚོ་ད་ལྟ་དྲང་པོ་བཤད་ན་བོད་པ་ཚང་མ་ཚོང་ད་མང་ཆེ་བརྒྱ་ཆ་80་90་ཚོང་རྒྱག་གོ་རེད། ཡ་མ་པེ་ཤ་ལ་ལ་སྤྲད་ད་ཚང་མ་སོ་སོ་མང་ཆེ་ཉམས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཁ་ཆེ་གྲུང་པོ་བྱས་རེད་ཞུ་ཡ། ང་ཚོ་ཐེངས་མ་གཅིག་ད་པེ་ཤ་བླུག་ག་འགྲོ་རེད། བེང་ལ་མི་འདྲ། བེང་ལ་པེ་ཤ་བླུག་ག་འགྲོ་ཡིན། ཨ་ནི་བེང་ལ་པེ་ཤ་བླུག་ང་ཚོ་མར་ལེན་ཡིན་ལོག་ལེན་ཡོད། ང་ཚོ་ད་འདི་རེད། ཨི་རིག་ཤ། ཨི་རིག་ཤ་རྒྱ་གར་ནང་དུ་མང་ཆེ་ལུང་པ་ལ་འདུག་བསམ་གྱི་འདུག་ཡོད་བསམ་གྱི་འདུག་ཡ། ད་ང་ཚོ་མི་ཤེར་བྱེད་འགྲོ་ཨི་རིག་ཤ་དང་ཨ་ནི་ག་རེ་ཨོ་ཊོ་དང་ག་རེ་ཡིན་ནའི་མི་ཤེར་བྱེད་འགྲོ་ཡ། འདི་ལ་ཁ་ཆེ་གྲུང་པོ་དཔེ་ཡག་པོ་བྱེད་དགོས་འདུག་ཨི་རིག་ཤ་རེད་ཞུ་ཡ། ང་དེ་བསྡད་ཡོད་རེད། ཨ་ནི་ཨ་ཅག་དེ་བསྡད་ཡོད་རེད། ཨ་ཅག་དེ་ལ་ཕྲུ་གུ་ཆུང་ཆུང་ཅིག་ཡོད་རེད། བུ་ཅིག་ཡོད་རེད། བུ་ཆུང་ཆུང་རེད། ཨ་ནི་མོ་བུ་དེ་མོ་མདུན་ལ་བསྡད་ཡོད་རེད། ཨེ་འདྲ་བྱས་ནས་ཡོད། ཨ་ནི་ཏག་ཏག་རང་ང་ཚོ་བསྡད་པ་ནས་ཏིས་ཅིག་ཡར་ཟེར་ལ་སྐྱེ་དམན་གཉིས་ཅིག་བསྡད། སྐྱེ་དམན་གཉིས་དེ་གི་ཇོ་ལ་འཁྱེར་ཤག་ཨ་ནི་སྐྱེ་དམན་གཉིས་ལ་བའི་ཕྲུ་གུ་ཅིག་འདུག་ཡ། སྐྱེ་དམན་གཉིས་དེ་ལ་བའི་ཕྲུ་གུ་ཅིག་འདུག་ཡ། ཨ་ནི་ཇོ་ལ་ཅིག་འཁྱེར་ཤག་ཨ་ནི་སྐྱེ་དམན་དེ་གི་ག་ཅིག་ལབ་ན་ཡ། ད་ང་ཚོ་ཨ་ཅག་འདི་ལ་མི་འདུག་རྐང་པ་ནེམ་རྐང་པ། རྐང་པ་ཤི་མ་ཤི་ནེམ་ར། ཨ་ནི་མིའི་དོན་སྣང་པུ་ར་རྐང་པ་ལ་སྤྲད་བཅུག་ཁོ་རང་ཚོས་ཁ་ཅིག་ལག་པ་དེ་ཇོ་ལ་ནང་ལོགས་ད་ཀེ་རི་བེག་འདྲ་བོ་ཅིག་ཆེན་པོ་ཅིག་འཁྱེར་འདུག་ར། དེ་ཁོང་ཚོ་གིས་ང་ཚོ་གི་ཇོ་ལ་སྒང་ལ་བཀག་རྐང་པ་ནེམ་མོ་ག་ཅིག་ད་མོ་རང་ཕྲུ་གུ་བོད་རེད། དེ་ཚོ་པེ་ཤ་འཁྱེར་ཡོད་ར། རྐང་པ་ནེམ་ར། ང་ཚོ་ཧ་གོ་མ་སོང་། ད་རྗེས་ལ་ག་ལ་ཡིན་རེད། ད་དེ་ནི་དེ་ཡང་བོད་ཚོ་ང་ཚོ་དེ་ནི་སྐར་མ་ག་ཚོད་ནས་བེང་དེ་ཡང་བོད་ཚོ་ཕལ་ཆེར་སྐར་མ་10་15་བཟོས་ཀྱི་རེད་ཡ། ཨ་ནི་དེ་ནས་ག་ལ་ཡིན་རེད། ཁྲོམ་ས་བར་དུ་སླེབས་ཚུལ་རང་ག་ལ་མི་འདུག་རྐང་པ་ནེམ་ནེམ་ནེམ་མོ་ཧ་གོ་རོ་གོ་ཡོད་མ་རེད། ང་བི་ཧ་གོ་མ་སོང་། མོ་གིས་ད་ག་རེ་དོ་སྣང་བྱེད་ལབ་ན། ད་ག་ལ་གི་རེད། མོ་རང་ཕྲུ་གུ་འདུག་བསམ་དུ་མོ་བདེ་བོ་མེད་ཀྱི་རེད་བསམ་ནེམ་གྱི་རེད་བསམ་དུ། ཡིན་ན་ཡང་མི་འདུག་ག་ཡོད་རེད། ང་ཚོ་དེ་སླེབས་ཤེས་པ་དེ་ཧ་གོ་ཡོད་མ་བབ་ཚང་མ་བྱེད་ས་རེད། ང་རང་བི་ལྐུགས་པ་རེད་ད། ག་ཅིས་ལབ་ན་ཡོད། མོ་རྐང་པ་ནེམ་ནེམ་ད་ང་ཚོ་ལགས་ལ་བབ་རེད། མོ་བི་དོ་སྣང་བྱེད་མ་མོ་ཡི་ལགས་རྐང་པ་ནེམ་གྱི་ཟེར་ཡིན་ན་ག་ཡོད་མ་རེད་བསམ་སོང་། ཁོ་རང་ཚོ་མི་འདུག་གཅིག་སྟོན་པ་སི་རེ་རེ་བྱེད་ཀྱི་འདུག་ཡིན་ན་ཡང་ཁོ་རང་ཚོ་བྲིས་རོགས་བྱེད་ཡིན་ན་ཏེ་ཏེ་དོགས་པ་ཟ་ཡ་ཟ་སོང་འདུག་རྗེས་ལ་ད་ང་ཚོ་ཁྲོམ་ས་སླེབས་བབ་བབ་ཡིན་ད་ར་ལམ་སང་ཨ་པ་ཀོ་རོ་པ་ཀོ་རོ་རུ་ལབ་སོང་ར། ད་ངས་ག་ལ་ཡོད་དུ་ང་དོ་སྣང་བྱེད་མེད། ད་ཡང་ཁོ་རང་ཚོ་རྒྱ་གར་ཡིན་དུས་ད་སྐད་ཆ་བཤད་དགོས་རེད་བསམ་སོང་། མར་བབས་ནས་གཅིག་འགྲོ་ཡིན་ད་ར། ད་ང་ཚོ་དེ་དུས་ཏག་ཏག་ལ་ལ་ཅིག་སླེབས། ལ་ལ་ལ་པེ་ཤ་སྤྲད་ཡ་ལབ་ནི་འདུག་ལ་ལ་སླེབས་མེད་ན་ང་ཚོ་ཧ་གོ་ཡ་བི་མར་དེ་དེ་ག་ལ་དུས་ཚོད་ད་ག་རང་ལབ་ནི་འདུག་སྐར་མ་5་ནས་བབས་ནས་སྐར་མ་5་བི་འགྲོ་མེད། ཏག་ཏག་ལ་ལ་སླེབས་འདུག་ར། ད་ང་ཚོ་ལ་ལ་ལ་པེ་ཤ་སྤྲད་ཡ་ལབ་ནི་སྟོན་རེད་ཡ། མོ་གིས་པེ་ཤ་ག་འདྲ་ཅིག་བརླག་བཞག་ལ་སྟོང་ཕྲག་80་ཡོད་80་ཡོད་བསམ་འདུག་དེ་ནང་བརླག་བཞག་ལ་ཟེར་ཡོད། ད་ག་ལ་འོར་ད་ཨི་རིག་ཤ་འདི་ཚོ། བུ་མོ་གཉིས་དེ་གི་སྤྱང་པོ་ཁྲ་པེ་ཤ་བི་སྟོན་ང་ཚོ་བི་ཧ་མ་གོ། ཨ་ནི་ག་ལ་གི་རེད། ད་དོན་ཚ་ནི་ཤི་ནི་ང་ཚོ་ཧ་གོ་ཡ་ཤོག་ལའི་བི་ལ་སི་ད་བུ་མོ་གཉིས་དེ་གི་ད་འདི་ཡོད་པེ་ཤ་ཡོད་ར་ནང་ལོགས་ལ། ད་ཁོ་གཉིས་སྟོན་མ་ཐུབ་བྱེད་ར། པ་ཀ་རོ་པ་ཀ་རོ་ལ་ར། ང་ད་ཡི་ང་རོ་ཡིན་ན་ད་ང་རང་མིག་མདུན་ལ་བྱུང་ར་ཡ། ང་རྗེས་ལ་ཡོད་མགྱོགས་པ་རྒྱག་ས་ང་ཡི་ ཙ་ཏིས་ཅིག་ང་རང་ཚོ་བསམ་བློ་བཏང་། ཁོང་གཉིས་ཀྱིས་ཨེ་འདྲ་བྱེད་དུས་ང་ཡི་ག་ལེ་རེད། ཨེ་འདྲ་པེ་ཤ་པཱས་པེ་ཤ་ད་གང་རེད། ང་པེ་ཤ་རེད་བསམ་མ་སོང་། ཁོང་ཚོ་ཀེ་རི་བེག་ནང་ལོགས་ལ་པཱས་སྤྲད་ཟེར་ར། ངས་ནི་ཡང་ཁོ་རང་ཚོ་ནང་ལོགས་ཅ་ལག་ཡིན་གྱི་རེད་བསམ་ཟེར་ར། ནི་འོ་འདི་བཞིན་དུ་དམིགས་བསལ་གྱི་ད་རྒྱ་གར་འདི་ཚོ་ལ་ཡིད་ཆེས་བྱས་མི་འདུག་ལབ་ཡ་ར། ཨེ་འདྲ་རུ་བྱུང་ན་སོ་སོ་ལ་བྱུང་གི་རེད། ག་རེ་ཨི་རིག་ཤ་ད་ག་རེ་འགྲོ་ན་རྐང་པ་ནེམ་ཟིན་སོ་སོ་གྲུང་པོ་བྱེད། སོ་སོ་གི་ག་ལེ་རེད་པེ་ཤ་ཡོད་ད། ང་ཚོའི་འགྲོ་ཡིན་ན་ཚོང་རྒྱག་མཁན་སུ་ཡིན་ན་བི་ཅ་ལག་གཅིག་བཙོང་ཡ་ལ་ག་ཚོད་དཀའ་ལས་ཡོད་ཚང་མ་ཧ་གོ་གི་རེད་ཡ། པིས་གཅིག་བཙོང་ཡ་ལ་དཀའ་ལས་ཤི་མ་ཤི་རྒྱག་ཅ་ལག་ཤི་མ་ཤི་ལྟོས་ཤི་ནི་པིས་གཅིག་བྲིན་པོ་རེད་ཡ། འདི་བྱས་ནས་སྟོང་ཕྲག་80ལ་ན་ཞེ་པོ་རེད་མ་རེད། དེ་དུས་བི་ལ་ལ་པེ་ཤ་ད་ཚོང་ཤུགས་ཡག་པོ་ཡོད་ན་འདིར་སྐད་ཆ་ག་ག་རེད། ཚོང་བི་མེད་ག་སོ་ཨེ་འདྲ་བླངས་ན་ཕངས་པོ་འདུག་ཡ། འོ་འདི་བྱས་ནས་ཨ་ནི་ཨ་འདྲ་འགྲོ་བརླག་རེད། ཨ་ནི་ག་ལེ་རེད། ད་སོ་སོ་སེམས་པ་ལ་འདི་བཞག་ངེད་ཀྱི་སྐད་ཆ་འདི་གིས་ད་མི་གཅིག་ལ་ཕན་ཐོགས་ན་ཞེ་པོ་རེད་བསམ་གྱི་འདུག་ཡ། འདི་བྱས་ནས་ངེད་ཀྱི་ད་འདི་བརྙན་ཐུང་ཨ་ནི་ཨ་འདྲ་འགྲོ་རེད། ཨ་ནི་ང་ཚོ་ག་ལེ་རེད། བོད་པ་སུ་རེད་བྱས་ནས་འདི་སྤྱང་པོ་བྱེད་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་ཡ། རྒྱ་གར་ལ་ལས་སླ་པོ་བྱས་ནས་ཡིད་མ་ཆེས་རོགས་གྱིས། ཨ་ནི་ཡ་མ་ག་བ་འདྲ་ཅིག་འགྲོ་གི་ཡོད་ན་པི་ད་དེང་སང་རྒྱ་གར་ནང་ལ་ཨི་རིག་ཤ་དང་ཨོ་ཊོ་རོ་ཤེ་རིང་ག་ལ་ཁ་དམིགས་བསལ་གྱི་ཤེ་རིང་ལ་འགྲོ་གི་ཡོད་ན་ཨ་ནི་དྲང་པོ་ལ་ཡིན་ར། ཨ་ནི་ག་ལེ་རེད། ལྕགས་པོ་བྱེད་རོགས་གྱིས། སྤྱང་པོ་བྱེད་རོགས་གྱིས། ངའི་སྐད་ཆ་འདི་སེམས་པ་ན་བཞག་རོགས་གྱིས། ཚང་མ་སུ་ཡིན་ན་ལ་བས་བྱུང་མ་སྲིད་པ་མ་རེད་ར། ཡ་མ་འགྲོ་དུས་ཙམ་པ་ལ་འདྲེ་ཡོད་སྲིད་རེད། ད་སྐྱེ་དམན་ད་དེ་ཚོ་དེང་སང་མི་དེ་ཚོ་སྤྱང་པོ་ད་རྒྱ་གར་དེ་ཚོ་ཧ་ལས་ཀྱི་རེད། དེ་ཚོ་ད་གཟབ་ཆེ་ར་མ་རེད། སོ་སོ་མི་ཡོད་གི་ཡོད་གི་ཡོད་འདྲེ་ཀ་ར་བཞག་སོང་། ང་ད་ཡོད་འདི་ནེགསི་ད་དྲང་པོ་བཤད་ར། ང་མཉམ་དུ་ཡོད་ད་ང་རང་ཨེ་འདྲེ་ཆ་ཚང་ཅང་ང་ད་ངུ་ཡིན། བྱས་ཙང་ས་ལ་ང་རང་མིག་དངོས་སུ་མཐོང་སོང་། ད་ང་རང་གིས་ཁ་སྐད་བྱེད་ཐུབ་ཡོད་མ་རེད། དྲང་པོ་བཤད་ང་ལོ་གཅིག་ཚང་མ་ཚར་ཚར་ནས་ད་ངས་ལོག་ཌའུན་ལབ་པའི་ང་དེ་འདྲའི་བསམ་བློ་འཁོར་སོང་ཡ། ལོ་གཅིག་ཚང་མ་ཚར་ནས་དེ་འདྲའི་བསམ་བློ་འཁོར། ད་ལྟ་ཡང་འདྲའི་བསམ་བློ་འཁོར་གྱི་འདུག་ཡ། འོ་འདི་བྱས་ནས་ཕངས་ན་སེམས་པ་སྐྱོ་བོ་འདུག་ཡ། དེ་བྱས་ནས་ཨ་ནི་ཚང་མ་ཡ་མ་འགྲོ་དུས་དངོས་གནས་སུམ་ལྕགས་པོ་བྱེད་རོགས་གྱིས། ངེས་པར་དུ་པེ་ཤ་འཁྱེར་དུས་ཙམ་པ་ལ་ཨ་ནི་ག་ལེ་རེད། གྲུང་སུ་བྱེད་རོགས་གྱིས། སོ་སོ་པེ་ཤ་ནི་མ་རེད། ལ་ལ་གི་བུ་ལོན་རེད། དེ་བྱས་ནས་ཨ་ནི་ཚང་མ་ལོ་ཨ་ནི་ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ལྕགས་པོ་གནང་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ཨ་ནི་བཱའི་བཱའི། ཚང་མ་ལྕགས་པོ་བྱེད་རོགས་གྱིས། ཨ་ནི་ཚོང་རྒྱག་མཁན་སུ་རེད་བྱས་ནས་ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད། ཨ་ནི་ངེད་ཀྱི་ག་རེ་ཡུ་ཊུབ་ཆེ་ནལ་ལ་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས། རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་།